ལགས་སོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཤེས་རབ་མཐའ་ཟིན་སྐྱེ་སོང་དང་དྲ་ཀུན་ནས་ལ་གཟིགས་མཁན་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་བདེ་བའི་འཚམས་འདྲི་ཡོད། ཨ་ནི་ད་དེ་རིང་ཡང་ག་རེ་རེད་ཟེར་ན། རེས་གཟའ་པ་སངས་རེད། ད་རེས་གཟའ་པ་སངས་དེ་གཟའ་བདུན་གྱི་ནང་ནས། ཨ་ནི་གཟའ་པ་སངས་བྱ་བ་ཀུན་ལ་བཟང་ཟེར། གཟའ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཆགས་བསྡད་ཡོད། ཨ་ནི་དོན་དག་གཉིས་པ་འདི་དེ་ནི་ང་རང་གི་སྔོན་ནས་འབྲེལ་བ་ཡོང་མཁན་དེ་ནི་ངོ་ཤེས་པ་དེ་འདྲ་ཨ་ཅག་ལགས་ཅིག་ཡོད། ཁོང་གིས་སྔོན་མ་ང་གི་ལོ་ནས་ཅ་ལག་ཉོ་མྱོང་བ་རེད། ཨ་ནི་དེ་རིང་ང་གི་དྲ་རྒྱ་འདི་གཟིགས་རྗེས་ནས་དེའི་བརྒྱུད་ནས་ཡང་ཡང་བསྐྱར་དེ་གཟི་ཕྱི་མ་གཉིས་པ་གཅིག་དང་ས་གོ་ནང་གོ་ཆ་གཅིག་དེ་ཉོ་མཛད་སོང་། དེ་ནས་དེ་བཟོ་ས་ནས་དེ་ནས་བཟོ་སྟངས་ག་འདྲ་ཡིན་མིན་དེ་ཚོ་ཚང་མ་དེ་ནས་གཤམ་ནས་ང་གི་ག་རེ་ཟེར་ན། བརྙན་ཐུང་དེ་བཟོས་བཞག་ཡོད། ཨ་ནི་ང་རང་ཚོ་ཚང་མ་མཉམ་དུ་ལ་ཨ་ནི་བརྙན་ཐུང་དེ་ཨ་ནི་ང་རང་ཚོ་རྣམ་པ་ལྷན་རྒྱས་ཚང་མ་གི་མཉམ་དུ་ལ་ཨ་ནི་གཟིགས་རོགས་གྱིས་ཟེར་འོ། དེ་ཞུས་ན་བསམ་སོང་། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ང་རང་ཚོ་གི་བརྙན་ཐུང་དེ་མཉམ་དུ་ལ་གཟིགས་ཅིག་གི་ཨ་ནི་རེ་བ་དང་འབོད་སྐུལ་ཞུ་གི་ཡོད། དེ་དང་མཉམ་དུ་ལ་ད་དུས་རྒྱུན་དུ་ཞུ་བསྡད་ཡ་དེ་གཅིག་པ་གཅིག་རྐྱང་ཡིན། ཨ་ནི་བརྙན་ཐུང་དེ་མགོ་ནས་ཚར་བཅད་དེ་གཟིགས་རོགས་གྱིས། ཨ་ནི་གཟིགས་པའི་བརྒྱུད་རིམ་ནས་ཨ་ནི་དགའ་རྟགས་གནང་རྒྱུ་དང་། ཨ་ནི་དོ་ཁུར་གནང་རྒྱུ་དང་། རྒྱབ་སྐྱོར་གནང་རྒྱུ་དང་། མཆན་འབྲི་རྒྱུ་དེ་དེ་ཚོ་ཁྱེད་རྣམ་པ་གི་ག་དུས་ཡིན་ན་ཡང་ཨ་ནི་ཐོག་ནས་མ་བརྗེད་པ་གནང་རོགས་གྱིས། རྒྱབ་སྐྱོར་མཐའ་གཅིག་ཏུ་གནང་རོགས་གྱིས་ཟེར་འོ་དེ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ང་རང་ཚོ་མཉམ་དུ་ལ་ལྟད་མོ་དེ་མཉམ་དུ་ལ་གཟིགས་ཀྱི་ཡིན། ལགས་སོ། དེ་རིང་ང་གི་དེ་ང་རང་སྔོན་མ་ནས་ང་མཉམ་དུ་ཚོང་རྒྱག་མྱོང་མཁན་དེ་ནས་ཨ་ཅག་ཅིག་ང་འདུག་ཟེར་ནས་ཡང་དེ་རིང་གཟི་ཆུ་མིག་གཉིས་པ་ཅིག་དང་། དེ་ཆུ་མིག་གཉིས་པ་འོ་ཅིག་དང་། ཨ་ནི་དེ་ས་གོ་གནམ་གོ་འཕྲུལ་བཟོ་རེད། ལག་བཟོ་མ་རེད། འཕྲུལ་བཟོ་རེད། འོ་དེ་འདྲ་བྱས་ནས་ཉོ་གི་ཡིན། དེ་ནས་དེ་ལ་བཟོ་རུ་བརྒྱབ་ནས་ཨ་ནི་སྐེ་ལ་བཏགས་མར་བྱེད་རོགས་ཀྱིས་ལབ་སོང་། དེ་བྱས་ཙང་ད་ངས་དེ་ད་ལྟ་བཟོ་གི་ཡོད། ཨ་ནི་ག་རེ་རེད་ཟེར་ན་མི་གི་ཚོ་ཡིད་ཆེས་བྱས་ནས་ཨ་ནི་དེ་འདྲ་བྱས་ཡོང་དུས་སྐབས་སུ་ད་སོ་སོ་གི་དངོས་གནས་དྲང་གནས་ཀྱི་ཆེད་སོ་སོ་ཤེས་ཀྱི་མེད་ན་ནི་ཤེས་ཀྱི་མེད་རེད། མ་ཤེས་པ་རེད་བ། མ་གཏོགས་སོ་སོ་གི་ཤེས་རྒྱུ་དེ་ཚོ་དངོས་གནས་དྲང་གནས་སོ་སོ་གི་རྒྱུ་ག་རེ་ཡིན་པ་ནང་བཞིན་ཨ་ནི་བྱས་ནས་ཅིག་ལྷག་བསམ་རྣམ་དག་གི་དེ་འདྲ་བྱེད་དགོས་རེད་བསམ་གྱི་འདུག་རེད་བ། བྱས་ཙང་དེ་ཡིན་དུས་ད་ང་རང་གིས་དེ་ད་ལྟ་ངས་དེ་བཟོས་ནས་དེ་ཚོ་བྱེད་ཀྱི་ཡོད། དེ་ནས་ཨ་ཅག་མོ་རང་འདྲ་བོ་ཡིན་ན་དཔེ་མི་སྲིད་ཡག་པོ་རེད། དེ་ནས་སྔོན་མ་ནས་ང་ཚོ་འདྲིས་པོ་ཡོད། ཨ་ནི་སྔོན་མ་ང་གི་གཟི་དང་བྱུ་རུ་དེ་འདྲ་ཨ་ནི་བཙོང་མྱོང་ཡོད་རེད་བ། ཨ་ནི་ད་ད་ལྟ་ཡང་བསྐྱར་དེ་འདྲ་དགོས་ཀྱི་འདུག་ཟེར་ཏེ་ཨ་ཅག་མོ་རང་འདྲ་བོ་ནི་རྒྱན་ཆ་ལ་དཔེ་དགའ་བོ་ཡོད་རེད། རྒྱན་ཆ་ལ་དཔེ། ཨ་ནི་ཨ་ཅག་མོ་རང་འདྲ་བོ་ལ་ཆ་བཞག་ན་ཅ་ལག་རྒྱན་ཆ་ལ་དཔེ་དགའ་པོ་ཡོད་རེད། ཨ་ནི་ལྷག་པར་དུ་སོ་སོའི་རིག་གཞུང་དེ་དེ་འདྲ་གོན་ཡ་དེ་འདྲ་དཔེ་མི་སྲིད་དགའ་པོ་ཡོད་རེད། ཨ་ནི་དེ་ཙམ་གྱིས་མ་ཚད་པ་ཡང་ཁ་ཤས་རྒྱན་ཆ་ལ་དགའ་བོ་ཡོད་པ་གང་ཡིན་ཤ་ལ། ཡང་ཅ་ལག་དེ་ཚོ་གཅིག་དེ་འདྲ་གཅིག་རེད་བ་གར་ས། ཅ་ལག་གོང་ཆུང་བ་ཆུང་བ་དགོས་ཟེར། ཨ་ཅག་ཡང་དེ་འདྲ་མ་རེད། ཅ་ལག་ཡག་པོ་ནི་གོང་ཚད་སྤྲད་ཐུབ་མཁན་རེད། དེ་ཡིན་དུས་ནི་སྔོན་མ་ང་གི་ཅ་ལག་དེ་ཚོ་བཙོང་བའི་ཅ་ལག་དཔེ་མི་སྲིད་ཡག་པོ་དེ་འདྲ་ཡོད་རེད། དེ་ད་ལྟ་དེ་རིང་གི་འཕྲུལ་བཟོ་རྡོ་དཔེ་མི་སྲིད་ཡག་པོ་ཡོད། ད་ལྟ་དེ་ཡིན་གྱི་མིན་དགོས་ཀྱི་ཡོད་སོང་། དེ་ཀྱི་དེ་དེ་རིང་གཟའ་པ་སངས་ཡིན་དུས་དེ་ནི་ང་གི་པ་སངས་བྱ་བ་ཀུན་ལ་བཟང་ཡིན་ལབ་རེད་བ། ཨ་ནི་ང་གི་དེ་ཀྱི་ད་ལྟ་དེ་ནི་ཚང་མ་དེ་ནི་བཟོ་གི་ཡོད། ཨ་ནི་ངས་ད་ལྟ་དེ་ད་འདོད་པ་རྒྱག་བསྡད་ཡོད་བ། ཨ་ནི་དེ་ནི་ག་ལེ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 ་ང་གི་ག་ཚད་བར་དུ་བཟོ་ཐུབ་ཡོད་མེད་དེ་ཚང་མ་ངས་དེ་རིང་གི་ཚིག་དེ་བྱེད་ཀྱི་ཡིན་ད། ད་ད་ལྟ་ང་ཚོ་བཟོ་འདོད་པ་རྒྱག་ནི་ཆ་ཚང་ཡང་བྱེད། དེ་རེད། དེ་ནས་ཨ་ཅག་འདྲ་ཅིག་ཆ་བཞག་ན་དངོས་གནས་དྲང་གནས་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ང་ཚོ་དཔེ་འཆམ་པོ་ཡོད། ཨ་ཅག་དཔེ་ཡག་པོ་ཡོད་རེད། བྱས་ཙང་ད་དེ་རིང་ཡང་ང་ལ་དེ་ཚོ་ཨོ་ཌར་མངགས་རོགས། དེ་ཨོ་ཌར་མངགས་ན་ང་ལ་ཕན་གི་རེད། ཨ་ཅག་མོ་རང་ལ་ཡང་ཅ་ལག་ཡག་པོ་རག་གི་རེད། དེ་ནི་ང་ལ་ཡང་ཚོང་ཕོག་འགྲོ་གི་རེད་བ། འོ་དེ་འདི་རྒྱ་གར་ཁ་ལ་མ་སོང་ཅའི་པ་ནི་མེ་ར་བི། འོ་དེ་འདི་ངས་དེ་རིང་དེ་ནི་བཟོ་ས་དེ་ཚོ་ཁྱེད་རྣམ་པ་ལ་དེ་ག་སེ་སྤྱན་གཟིགས་འབུལ་གི་ཡོད། ད་ངས་དེ་འདྲ་བ་རྒྱན་ཆ་དང་ཆ་ཚང་དེ་བརྒྱུས་ཚར་བ། ཨ་ནི་བྱུ་རུ་དེ། བྱུ་རུ་དེ་བརྒྱུ་གི་ཡོད་བ། ཨ་ནི་དེ་འདྲ་བ་ཆ་བཞག་ན་དེ་བྱུ་རུ་དེ་དང་ཨ་ནི་གཟི་དེ། ད་བོད་ཀྱི་རྒྱན་ཆ་འདྲ་བོ་ཅིག་དེ་བྱུ་རུ་དེ་ཆེན་པོ་ཡོད། ཨ་ནི་ཡང་དོ་ཟེ་ད་དེ་ཆུང་བ་འདྲ་ཅིག་ཡོད་རེད། བུ་མོ་ལ་བཏགས་ཡ་རེད་བ། དེ་ད་ཁྱེད་རྣམ་པས་གཟིགས་ཨ། སྙིང་རྗེ་གི་ག་འདྲ་རེ་ཅིག་ཆགས་ཀྱི་འདུག་ཅི་མིན་ནི་ཁྱེད་རྣམ་པས་གཟིགས་རོགས་བྱེད་ཨ། ཁྱེད་རྣམ་པས་གཟིགས་རོགས་ཨ་ནི། ཡག་པོ་རེད་འཐེན་ན་ཡག་པོ་རེད། ཡག་པོ་རེད་མ་འཐེན་ན་ཡག་པོ་རེད་མ་འཐེན། འོ་དེ་རེད། གསུང་རོགས་གྱིས། དེ་སྙིང་རྗེ་བོ། ད་དེ་སྙིང་རྗེ་བོ་ཆགས་འདུག་དེ། ད་དེ་ནི་མདུད་པ་བརྒྱབ་ཚར་རེད་དེ། དེ་ལ་མདུད་པ་བརྒྱབ་ཚར་རེད་དེ། ད་དོ་ཟིན་མདུད་པ་རིན་ཐང་ག་འདྲ་དགོས་འདུག་ཡང་བསྐྱར་ད་དེ་མདུད་པ་ཡང་བསྐྱར་མདུད་པ་རྒྱག་ས་བཟོ་གི་ཡོད་ད་ད། དེ་དོ་ཟིན་དགོས་མི་འདུག་ན་ནི་ཕར་མེད་པ་བཟོ་ཆོག་ད་ད་ད། ག་ཚོད་དགོས་ཡོད་ན་དེ་ག་ལ་དེ་འདྲ་བཟོ་ཆོག་གི་རེད། ཨོ་དེ་རེད་ད་ད་ངས་ད། ད་ངས་དེ་མདུད་པ་རྒྱག་འོང་ན་ད། དེ་འདྲ་རེད། ད་ངས་དེ་དེ་དུ་རུ་བའི་མདུད་པ་རྒྱག་བཟོ་འགོར་ད་ད་ཡང་མདུད་པ་རྒྱག་རོགས། དེ་མདུད་པ་རྒྱག་ནས་ག་འདྲའི་ཆགས་འདུག་ཁྱེད་རྣམ་པས་གཟིགས་ཤོག་ད་ང་གི་དེ་མདུད་པ་དེ་ཚང་མ་བརྒྱབ་ཚར་བ་ནས་ཁྱེད་རྣམ་པ་གི་སྙིང་རྗེ་གི་ག་འདྲ་རེད་ད་གཟིགས་ཨ་དེ། དེ། དེ་ད་ངས། དེ་དཔེ་མི་སྲིད་པ། སྙིང་རྗེ་བོ། སྙིང་རྗེ་བོ་བཟོ་དགོས་རེད་ད་ད་སྙིང་རྗེ་བོ། དཔེ་སྙིང་རྗེ་བོ། ཨ་ནི་ཅ་ལག་དེ་ཉོས་ཚར་དུས་ཨོ་ད་དཔེ་མི་སྲིད་ཡག་པོ་བཟོས་ད་ཟེར་ཡག་ལ་བྱུང་ན་དཔེ་མི་སྲིད་སྐྱིད་པོ་ཡོད་རེད་བ། ཡང་ཅ་ལག་ཉོས་ཚར་ན་ད་ངས་པེ་ཤ་ཅིག་སྤྲད་ཡིན་ཉོས་ཡིན། ཁོ་གི་དེ་འདྲའི་ཅིག་ད་ཐབས་ཆག་འདྲ་བོ་ཅིག་བཟོས་འདུག་ཟེར་ན་དེ་སྐྱིད་པོ་ཡོད་མ་རེད། ཅོ་ཉོ་མཁན་ལ་ཡང་སྐྱིད་པོ་ཡོད་མ་རེད་ལ། ཨ་ནི་བཙོང་མཁན་ལ་ཡང་དེ་སེམས་པ་བདེ་བོ་ཞེ་དྲག་ཡོད་མ་རེད། དངོས་གནས་ཡོད་མ་རེད། བྱས་ཙང་ཅི་ག་རེ་ཡིན་པ་དེ་ཁོ་རང་ཡིན་པ་ལ་ཡིན་པ་དེ་ངོས་འཛིན་བྱེད། དེ་ནི་མེད་ན་མེད་རེད་བྱེད་ཁོ། སོ་སོར་མིས་ལབ་ཀྱི་ནི་ངོ་ཚ་ཡ་འགྲོ་ཡ་བཀའ་དྲིན་རེད་ཀྱི་ཡོད་མ་རེད་བ། འོ་དེ་འདི་བྱེད་མ་འོངས་པ་ནི་ང་ཚོ་སུ་འདྲ་ཅན་ཡིན་ན། ཅ་ལག་དེ་ཚོ་ཉོ་ཚོང་སྡུག་ཏུ་བྱེད་ག་རེ་ཡིན་པ་དེ་ཡིན་པ་ལ་བཟོ་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ང་རང་གི་བསམ་ཚུལ་ཡིན་ད། ད་ངས་དེ་ཚང་མ་ཚར་དུ་ཅི་ནས་པར་གཏོང་དགོས། དེ་ད་ད་ངས་ཚང་མ་བཟོས་ཚར་ཡིན་པ་དེ། ད་ཨ་འདྲས་བྱས། ད་དེ་འདྲས་བཟོས་ཚར། ད་དེ་སྐུད་པ་དེ་གཏུབ་ཡ་རེད་དེ། དེ་སྐུད་པ་དེ་ཕར་གཏུབ། དེ་སྐུད་པ་དེ་གཏུབ་ར་ཨ་ནི། ད་བཙལ་དུ་བས་ཚར་དུས། ཨ་ནི་ཨ་འདྲས་ཀྱི་འཐེན་རེ་འདྲས་ཀྱི་འཐེན། དེ་དེ་རིང་ཐུང་ཚང་མ་བཟོས་ཡོད་དེ་ཚང་མ་འདྲས་ཀྱི་བཟོ། ད། འོ་དེ་དེ་ཚང་མ་འདྲས་ཀྱི། ད་རིང་ཐུང་མ་དེ་དེ་བསྟན་ན་འགྲིག་གོ་ཚོ་བསྟན་ན་འགྲིག་གོ། རིང་ཐུང་དང་དེ་འདྲས་ཀྱི་བཟོ་ཡ་ཡོད་རེད། འོ་དེ་དེ། རིང་ཐུང་དང་ཚང་མ་ད་དེ་འདྲས་ཀྱི་བཟོ་ཡ། ད་དེ་དེ་གཉིས་པ་ག་དེ་བཟོས་ཚར་ཡིན་པ་དེ། གཉིས་པ་ག་གི་དེ་བཟོས་ཚར་ཡིན། དཔེ་སྙིང་རྗེ་བོ་རེད་འདུག་དེ། དཔེ་མི་སྲིད་ཡག་པོ་ཡོད། ད་དེ་བཟོས་ཚར་ཡིན། ད་ངས་ས་གོ་ནང་པོ་དེ་བཟོ་ཡིན་ད་ཡང་། རྣམ་པ་ལྷན་རྒྱས་ད་ངས་དེ། དེ་དེ་འདི་བཟོས་ཡོད་དེ། ས་གོ་ནང་པོ་དེ། དཔེ་སྙིང་རྗེ་བོ་བཟོས་ཚར་ཡིན་ད་དེ་དེ། ད་གན་ད། འོ་དེ་འདྲ་ཅིག་བཟོས་ཡོད། ད་མ་འོངས་པ་ཁྱེད་རྣམ་པར་དེ་འདྲ་བཟོ་དགོས་མཁན་ཡོད་ན་ཡང་བསྐྱར་མུ་མཐུད་ནས་གསུངས་ཡོད། ད་100%ངས་དེ་ག་དེ་ད་ག་རང་བཟོ་ཐུབ་ཀྱི་དཔེ་མི་སྲིད་ཡག་པོ་ཡོད་དེ། ཧང་སང་ཡག་པོ་ཡོད། ད་དེ་བཟོས་ཚར་ཡིན། དེ་ད་ངས་གཉིས་ཀ་བཟོས་ཚར་ཡིན་པ་དེ། ཆུ་མིག་གཉིས་པ་ག་གི་དེ་རེད། ཨ་ནི་ཆུ་མིག་གཉིས་པ་ག་གི་དེ། ད་ཆོག་ཆོག་ཅིག་བཟོས་ཚར་ཡིན་དེ། དཔེ་ཡག་པོ། ཨ་ནི་དེ་ས་སྒོ་གནམ་སྒོ་ག་གི་དེ། དཔེ་མི་སྲིད་ཡག་པོ་བཟོས་ཡོད་དེ། ཧང་སང་། འོ་དེ་དེ་འདྲ་རེད། ད་དེ་བཟོས་ཡོད། ད་དེ་བཤད་ཡིན་གོ་དེ། དེ་ད་བཟོས་ཚར་ཡིན། དེ་ད་ས་སྒོ་གནམ་སྒོ་གཅིག་ཨ་ནི་ས་སྒོ་གནམ་སྒོ་གཉིས། དེ་ས་སྒོ་གནམ་སྒོ་གཅིག་པ་གཅིག་ཡིན། ཆ་གཅིག་བཟོས་ཡིན་པ། དེ་དཔེ་མི་སྲིད་ཡག་པོ་བཟོས། ད་དེ་ག་ལ་ཆུ་མིག་གཉིས་པ་གཅིག་ཡོད་རེད་དེ། འོ་དེ་དེ། དཔེ་མི་སྲིད་ཡག་པོ་བཟོས་ཡོད། ཅ་ལག་ཧང་སང་ཡག་པོ། འོ་དེ་དེ་དེ་ནས་བཟོས་ཡོད་ད། ད་ཆོག་ཆོག་ཅན་ད་ལྕགས་ཁབ། ད་ནི་བུ་མོ་མེ་ཏོག་འདྲ་བོ། ཕོ་གསར་སྟག་འདྲ་བོ་ད་དེ་ཚོ་ལ་དེ། ད་ཆོག་ཆོག་ཟེར་ནས་དཔེ་མི་སྲིད་ཡག་པོ་ཧང་སང་ཡག་པོ་བཟོས་ཡོད་དེ། ས་སྒོ་གནམ་སྒོ་ཆ་གཅིག་ས་སྒོ་གནམ་སྒོ་ཆ་གཅིག་ཆུ་མིག་གཉིས་པ་བྱས་པ་གཅིག་འོ་དེ། ད་ཚང་མ་དེ་ནས་བཟོས་ད་དེ་འདྲ་བཟོས་ཡོད་དེ། རྣམ་པ་ལྷན་རྒྱས་ཚང་མ་གཟིགས་རོགས་གྱིས། དཔེ་མི་སྲིད་ཡག་པོ། ཁྱེད་རྣམ་པ་ལ་དགོས་ན་ད་ད་ག་རེ་བཟོ་ནས་ནི། ཧ་ཅིག་གི་གོང་བདེ་པོ་ཡིན། འོ་ཡ། ད་དེ་རིང་དེ་གཟི་ཆུ་མིག་གཉིས་པ་དེ་དང་ཨ་ནི་ས་སྒོ་གནམ་སྒོ་ཆ་གཅིག་དེ་ཨ་ནི་ད་ལྟ་ང་རང་གི་ཡུ་ཊུབ་གི་བརྒྱུད་ནས་དེ་ནས་དྲ་ལམ་བརྒྱུད་ནས་དེ་ནས་དྲ་རྒྱ་དེ་ལ་གཟིགས་ནས། ཨ་ནི་ང་རང་གི་ད་སྔོན་མ་ང་ཚོ་ཚོང་དེ་ཚོ་རྒྱག་མྱོང་ཡོད་རེད། ང་ད་ས་ནས་ཅ་ལག་ཉོ་མྱོང་ཡོད་རེད། ཨ་ནི་ཁོང་གི་དེ་ང་རང་ངོ་ཤེས་པ་ཨ་ཅག་ཅིག་ཡོད། ཁོང་གིས་ང་ལ་དེ་ཅ་ལག་དེ་མངགས་སོང་། དེ་ནས་མ་གཞི་དེ་དེ་རིང་གི་མངགས་ཀྱི་དེ་ད་ཡུ་ཊུབ་དྲ་ཚིགས་འདི་བརྒྱུད་ནས་ཨ་ནི་དྲ་རྒྱ་ནང་ནས་ཟེར་ནས་ང་ལ་མངགས་ཡོང་པ་རེད། དེ་ནས་ངས་ཚང་མ་ཁོང་གིས་ག་རེ་དགོས་གསུངས་པ་ནང་བཞིན་དེ་ཆ་ཚང་བྱས་ནས་བཟོས་ཚར་ཡིན། དེ་ནས་ད་དེ་ཅ་ལག་འདི་ཨ་ནི་དེ་རིང་ཨ་ཅག་ཁྱེད་རང་གི་ལག་པ་ལ་འབྱོར་ནས། དེ་ནས་ངས་སྨོན་ལམ་ཚིག་གསུམ་བཅས་བཀྲ་ཤིས་པའི་སྨོན་ལམ་ཚིག་གསུམ་བཅས་འདེབས་གི་ཡིན། འོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་ཁ་འཛིན་སྡོང་གྲོགས་རྒྱབ་རྟེན་མཛོད། དེ་ནས་ད་དེ་རིང་གཟི་ས་སྒོ་གནམ་སྒོ་དེ་དང་ཆུ་མིག་གཉིས་པ་འདི་ཨ་ནི་ཁྱིམ་ཚང་འདི་གི་ལག་ལ་འབྱོར་ནས་ཨ་ནི་ལུས་ལ་ན་ཚ་མེད་པའི་སངས་རྒྱས་སྨན་བླ་བཀྲ་ཤིས། སྲོག་ལ་གོད་ཁ་མེད་པའི་ཛམ་བྷ་ལ་ཡི་བཀྲ་ཤིས། ཚེ་ལ་བར་ཆད་མེད་པའི་ཚེ་དཔག་མེད་ཀྱི་ཁ་འཛིན་དེ་སྡོང་གྲོགས་མཛོད། ད་ནི་མི་ལ་ཚེ་ཡི་བཀྲ་ཤིས་ཤོག་སྲོག་ལ་དབྱིངས་ཀྱི་བཀྲ་ཤིས་ཤོག་ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་ཨ་ནི་ལོ་བརྒྱ་ཐུབ་བརྒྱ་སྟོང་བརྒྱ་མཐོང་བ་དང་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐུབ་པ་མཆོག་ལ་ངེས་པར་འབྱུང་བྱེད་པ་བཀྲ་ཤིས་རྟེན་གྱི་དོན་དུ་བདེ་ལེགས་ཤོག་ད་མི་ཧོ་འདྲ་གཉིས་ཐུག་ཉིན་ལ་མགོ་མོ་དཀར་གང་གི་མཐོ་བར་ཤོག་མཐོ་ནས་དམའ་རྒྱུ་མེད་པར་ཤོག་རྟ་ཧོ་འདྲ་གཉིས་ཐུག་ས་ལ་ཁ་སམ་ད་གང་གི་མགྱོགས་པར་ཤོག་མགྱོགས་ནས་མགྱོགས་དར་ལོངས་པར་ཤོག་ཨ་ནི་ད་ཨ་ཅག་ཁྱོད་རང་ནང་མི་ཐམས་ཅད་ཀྱི། ཕ་མེས་ཡང་མེས་ནས་འཁྱུག་མྱོང་བའི་སྲུང་མ། བུ་རབས་ཚ་རྒྱུད་ནས་གཏུག་མྱོང་བའི་དགྲ་ལྷ་ཐམས་ཅད་ཀྱི། དེ་ནས་ས་དགྲ་སྐྱ་མོ་མགོ་སྒུར་དུ་ཡོང་གི་མ་བཅུག་ན་དགྲ་ཁང་གི་གཏུག་པ་དང་ཟ་གི་མ་བཅུག་ཨ་ནི་ཁ་རྗེ་ལ་ཁ་བ་འབབ་པ། དབང་ཐང་ལ་བུ་གཡོག་ཚུན་ཚོད། བསོད་ནམས་ལ་མེ་སྟག་ཆེན་གྱིས་ཡོང་བར་ཤོག་དེ་ནས་ག་སོང་ས་ལ་བཀྲ་ཤིས། ག་བསྡད་ས་ལ་དོན་འགྲུབ། ཅི་བསམ་པའི་དོན་ཐམས་ཅད་གེགས་མེད་ཡིད་བཞིན་དུ་འགྲུབ་པའི་ཁ་འཛིན་སྡོང་གྲོགས་རྒྱབ་རྟེན་མེད་ཚེ། ཨ་ནི་ང་རང་རང་གི་སྨོན་ལམ་དེ་འདྲ་རྒྱག་གི་ཡིན། དེ་ནས་ང་ཚོང་པ་བཟང་པོའི་སྨོན་ལམ་དེ་དུས་རྟག་པ་བཞིན་དུ་འགྲུབ་པར་ཤོག་བཀྲ་ཤིས་བདེ་ལེགས། ལགས་སོ། ད་ཁྱེད་རྣམ་པ་གི་བརྙན་ཐུང་དེ་ག་འདྲ་འདྲ་ཅིག་རེད་འདུག་ཨ་ནི་བསམ་ཚུལ་དང་དགོངས་ཚུལ་ག་རེ་ཡོད་ན་ང་ལ་ཡིན་གཅིག་མིན་གཉིས་གསུང་རོགས་གྱིས། ད་ནི་ལྟད་མོ་དཔེ་མི་སྲིད་པའི་སྙིང་པོ་དང་ལྟད་མོ་ཡག་པོ་ཞིག་རེད་ཡོད་པ་གི་ད་ནི་རེ་བ་དང་ཨ་ནི་ད་ག་རང་གི་ང་རང་ཞུ་གི་ཡོད། ཨ་ནི་ལགས་སོ། ཨ་ནི་ད་དེ་ཚོ་གི་ཅི་ཡང་ཁྱེད་རྣམ་པ་གི་ད་ལྟ་དེ་ཚོའི་ནང་ནས་མུ་མཐུད་ནས་ཁྱེད་རྣམ་པ་ལ་གཟི་དགོས་མཁན་དང་བྱུ་རུ་དགོས་མཁན་དང་དེ་ནང་བཞིན་གྱི་ཅ་ལག་དེ་འདྲ་དགོས་མཁན་ཡོད་པ་ཡིན་ན་ཁྱེད་རྣམ་པ་གི་ཨ་ནི་ཤེས་རབ་མཐུ་བཙན་ཅི་བསམ་དོན་འགྲུབ་ཀྱི་དྲ་ཚིགས་འདི་ཡི་བརྒྱུད་ནས་འབྲེལ་བ་གནང་ན་འགྲིག་གི་རེད། དེ་མ་ཡིན་པ་གི་ཨ་ནི་ང་གི་འབྲེལ་གཏུག་གི་ཁ་པར་ཨང་གྲངས་དེ་96216955ཡིན། 96216955། ཨ་ནི་ད་ག་རང་ཡིན་ཁ་ལ་ཁྱེད་རྣམ་པ་གི་འབྲེལ་བ་གནང་རོགས་གྱིས་ཟེར་ཨ་ནི་ཞུ་རྒྱུ་གཙོ་བོ་འདྲ་བོ་ཅིག་དེ་འདྲ་ཡིན། ལགས་སོ། ཨ་ནི་དེ་དེ་མཉམ་དུ་ལ་ང་རང་ཚོ་དེ་རིང་གི་བརྙན་ཐུང་འདི་མཚམས་དེ་ག་རང་ལ་བཞག་གི་ཡིན། ཨ་ནི་ཐེངས་རྗེས་མའི་ལེ་ཚན་ནི་ང་རང་ཚོ་སླར་ཡང་མཇལ་ཡོང་། ལགས་སོ། རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ཐུགས་ཅག་གནང་གོ།